མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་དཔལ་འབྱོར་ལགས་ཀྱི་གཙུག་གཡུ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་སྣང་དང་འཚམ་པར་སྨོན། གཙུག་གཡུའི་ལེའུ་དྲུག་པ། གསོལ་ཚིགས་དང་མིག་ཆུ། དེ་ནས་མི་དཔོན་གྱིས། ང་ཚོས་གཟིམ་ཤག་ལ་ཞབས་ཕྱི་ཞུ་རྒྱུ་ནི་ང་ཚོའི་འོས་འགན་ཞིག་རེད། ལྷ་དབང་ཆེན་མོ་དབུ་འཕང་མཐོ་ལ་མངའ་ཐང་རྒྱས་པ། ཡིད་བཞིན་ནོར་བུའི་གཟིགས་པ་ཆེ་བ་བཅས་ནི། གཅིག་ནས་སྐུ་ངོ་ཁྱེད་ཀྱི་སྐུ་བསོད་ཆེ་བ་དང་། གཉིས་ནས་ཁྱོད་ཉིད་ནུས་མཐུ་དང་མཁྱེན་རླབས་འགྲན་ཟླ་བྲལ་བ་བཅས་བྱུང་བ་རེད། ཅེས་ཡིད་སྨོན་ཆེན་པོས་མིག་ལྤགས་གྱེན་དུ་བརྫིས་ནས་བཤད་པས། ས་དབང་ཆེན་མོས་གློ་བུར་དུ་སྒམ་བརླིང་གཟབ་ནན་གྱི་རྣམ་འགྱུར་ཞིག་བསྟན་ཏེ། ད་ལྟ་མི་དཔོན་གྱིས་གསུངས་པ་བཞིན་ང་ནི་བསོད་ནམས་ཆེན་པོ་ཞིག་ཡིན་ཀྱང་། ཕྱིན་ཆད་གཞུང་ས་དགའ་ལྡན་ཕོ་བྲང་གི་བསྟན་སྲིད་དང་ཐམས་ཅད་མཁྱེན་པའི་ཞབས་ཕྱིའི་དམིགས་རྟེན། དེ་བཞིན་ཕ་ཤུལ་བུས་འཛིན་གྱི་ཁྱིམ་གཞིས་འཛིན་སྐྱོང་བྱས་ཏེ། འབངས་འཁོར་གཡོག་གི་འགོ་འདྲེན་དང་། དགའ་ཉེ་སྟེ་བཅས་ལ་འཚོ་སྐྱོང་བྱ་རྒྱུ་བཅས་ཀྱི་རེ་བའི་དམིགས་རྟེན་ཉག་གཅིག་གྱུར་པ་བུ་འཇིགས་མེད་གྲགས་པ་འདིའི་ཚེ་ལ་བར་ཆད་བྱུང་ཚེ། རིགས་ཀྱི་རྒྱུད་པ་ཆད་པ་ན་རྩ་བ་འགག་པའི་ཤིང་དང་འདྲ། རེ་ཞིག་ལོ་འདབ་ལྡན་གྱུར་ཀྱང་། རིང་མིན་སྡོང་རྒན་སྐམ་པོར་འགྱུར། ཞེས་པ་ལྟར་ཆོ་འབྲིང་རིགས་རུས་ཀྱི་རྒྱུད་པ་ཆད་དེ། མི་རབས་ནས་མི་རབས་བར་འཛིན་སྐྱོང་བྱས་པའི་ཁྱིམ་གཞི་ཆེན་མོ་འདི་ནི། ལྟག་ཆུ་ཆད་པའི་རྫིང་བུ་བཞིན་དུ་སྟོང་རྒྱུ་ཡོང་བ་སྨོས་མེད་རེད། དེར་བརྟེན་ངས་བུ་འཇིགས་མེད་གྲགས་པ་ལ་ནོར་བུ་བཞིན་དུ་བརྩེ་བ་བྱེད་པ་དང་། རང་གི་སྲོག་ལྟར་གཅེས་སྐྱོང་བྱེད་ཀྱིན་ཡོད་ཀྱང་། ཉེ་ལམ་ཟླ་ཤས་རིང་ལ་བུ་ཡི་གདོང་གི་དགའ་སྤྲོའི་འཛུམ་མདངས་མེ་ཏོག་ཡལ་བ་དང་། དལ་འཇམ་སེམས་རྒྱུད་རླུང་རླབས་ཀྱིས་དཀྲུགས་པ་བཞིན་ཡང་ཡང་སེམས་པ་མི་སྐྱིད་པ་བྱེད་པའི་ཐོག་ལ། ངའི་གཉིད་ལམ་ཡང་འཁྲུགས་ནས་ཡུན་རིང་སོང་ཞེས་ཉེ་ཆར་བླ་སྤྲུལ་ཁག་ལ་གསུང་བརྟག་བྱེད་སྐབས། བུའི་ཚེ་ལ་བར་ཆད་འདུག་པས་ཞབས་བརྟན་མཆོད་འབུལ་ཞུ་དགོས་རིགས་ཕུལ། ད་དུང་རིན་ཐང་བྲལ་བའི་བླ་གཡུ་ཞིག་བྱུང་ན་བླ་འགུགས་ཚེ་འགུགས་ཀྱི་སྒྲུབ་ཕྱག་མཛད་དེ་སྐེ་ལ་བཏགས་ཚེ་བར་ཆད་སེལ་གྱི་རེད་གསུང་གི་འདུག་འོན་ཀྱང་ད་བར་བློ་ལ་འགྲོ་བའི་གཡུ་འོས་པ་ཞིག་ལག་པར་ཐེབས་མ་བྱུང་། ངའི་བུ་བླ་གཡུ་བྱེད་རི་བའི་བུ་ཡི་དཔེ་དག་འདྲ་འདུག་ན་གྲོང་ཆོག་ལྷན་རྒྱས་ཚོས་ང་ལ་སྟོན་རོགས་གནང་། བུའི་བླ་སྲོག་གི་ཆེད་དུ་འདོད་བློ་ཁེངས་ཤིང་ངོ་མཚར་ལྡན་པའི་གཡུ་ཞིག་ལག་པར་ཐུབ་ན་རིན་གོང་ལ་འཛེམ་རྩིས་མེད། དེ་དོན་ཚང་མས་དགོངས་འཇགས་གནང་རོགས་གནང་། ད་ང་ཚོ་མུ་མཐུད་ནས་ཕྱག་སྦག་གནང་ན་སྤྲོ་བ་མི་འདུག་གམ་ཞེས་ཟེར་མཚམས་སུ་ཞབས་ཕྱི་ཚོས་གསོལ་ཇ་བཏེགས་པ་དང་དེའི་ཁེལ་ཏེ། སྐུ་ངོ་མི་དཔོན་གྱིས་སྐུ་མགྲོན་གཞན་དང་འདྲ་བར། ལག་པ་གཡས་པས་ཇ་འཐུང་བཞིན་དུ་ལག་པ་གཡོན་པས་སྦག་ཆེན་དཀྲུག་དཀྲུག་གཏོང་བ་དང་ཆབས་ཅིག་ཏུ། ཧ་ལས་ཧོན་ཐོར་གྱི་རྣམ་འགྱུར་ཞིག་བསྟན་ཏེ། ཨ་ཙི་ཙི། ལོ་ཤས་ཀྱི་སྔོན་དུ་ཉིན་ཞིག་ང་མཆོད་མཇལ་ལ་འགྲོ་སྐབས། ཇོ་བོའི་སྐུ་མདུན་གྱི་མཎྜལ་ཐོག་ཏུ་གནམ་ལྕགས་ཅན་གྱི་བུ་ཡི་གྲི་དམར་དོ་ལོ་ལས་ཀྱང་དམར་བ་ཞིག་འདུག་དེ་ལྟ་བུའི་གཡུ་ཡག་པོ་ཞིག་ངས་མི་ཚེ་གཅིག་ལ་མཐོང་མ་མྱོང་། གཡུ་དེའི་གཟི་མདངས་དང་མཚར་སྐྱེས་ལ་ཧ་མ་ལས་མཁན་སུ་ཡང་མི་འདུག་གཡུ་དེ་འདྲ་ཞིག་བྱུང་ན་དེའི་སྤུས་ཚད་དང་ཆེ་ཆུང་གང་ཅིའི་ཐད་ནས་ཀྱང་ལྷ་སའི་སྐུ་ཞབས་ཀྱི་བླ་གཡུ་ནང་ན་མི་འོས་པ་གཏན་ནས་མི་འདུག་དེ་ལྟ་བུའི་གཡུ་ནི་ཧ་ལམ་མཐོང་ཁག་པོ་རེད། ལྷ་སའི་འཇིགས་མེད་གྲགས་པ་ལགས་ལ་དེ་ལས་སྤུས་དག་པ་ཞིག་མ་བྱུང་ན་ཡང་། དེ་དང་འདྲ་བའི་བླ་གཡུ་ཞིག་མ་བྱུང་ན་ག་ནས་འགྲིག་ང་ཚོས་བཙལ་འཚོལ་བྱས་ཆོག་ཟེར་བ་དང་། གཡས་ཀྱི་སྦག་རོགས་སྐུ་དྲག་དེས་སྐུ་ངོ་མི་དཔོན་གྱིས་གསུང་བའི་གཡུ་དེ་འདྲ་ཞིག་ང་མཆོད་མཇལ་ལ་འགྲོ་དུས་དོ་སྣང་བྱུང་མ་འདུག་གཡུ་དེ་འདྲ་ཞིག་སུས་ཕུལ་བ་ཡིན་ནམ། རྗེས་མ་མཆོད་མཇལ་ལ་འགྲོ་དུས་གཟབ་གཟབ་བྱས་ནས་ལྟ་གི་ཡིན་ཟེར་བས། མི་དཔོན་ཧ་ཧ་ཞེས་གད་མོ་ཤོར་ཏེ། སྐུ་ངོ་ཁྱོད་རང་ཕྱི་དྲགས་པ་རེད། གཡུ་དེ་ནི་ཐོག་མ་ཁམས་པ་ཕ་བུ་གཉིས་ཀྱིས་ཇོ་བོའི་སྐུ་པང་དུ་ཕུལ་འདུག་རྗེས་སུ་སྐུ་གཉེར་དཔོན་གྱིས་མཎྜལ་ཐོག་ཏུ་ཕུལ་བ་དང་། དེ་ནས་ཉིན་གསུམ་ལས་མ་སོང་བར་གཡུ་དེ་ནི་གར་སོང་འདིར་སོང་མེད་པར་ཡལ་བ་ལྟར་བོར་བརླག་སོང་འདུག་སྐུ་གཉེར་དཔོན་གྱིས་ཇོ་ཁང་གི་སྐུ་གཉེར་ཚང་མ་བསྐོངས་ནས་ཞིབ་རྩད་བྱས་དུས། ཁ་ཤས་ཀྱིས་ཕལ་ཆེར་དཀོན་མཆོག་གིས་བཞེས་པ་ཡིན་གྱི་རེད་ཟེར་བ་སོགས་འདྲ་མིན་སྣ་ཚོགས་ཤོད་མཁན་བྱུང་སྟེ། ག་ཚོད་བཙལ་ཡང་མ་རྙེད་སྟབས། མཐར་ཇོ་ཁང་གི་སྐུ་གཉེར་གཅིག་ཕྱིར་ཕུད་བྱས་འདུག་ད་ལྟ་སྐུ་ངོ་གཟིགས་པར་ཕེབས་ན་གཡུ་འབྱོན་སའི་ཤུལ་མ་གཏོགས་གཡུ་གཟིགས་ཐུབ་ཀྱི་མ་རེད། ཅེས་གད་མོ་དགོད་བཞིན་དུ་བཤད་པས། ཚང་མ་ཧ་ཧ་ཧ་ཞེས་གད་མོ་དགོད་བཞིན་དུ་སྔར་བཞིན་སྦག་རྩེད་ལ་རོལ། སྐབས་དེར་དཔལ་ལྡན་ནི་གཟིམ་ཆུང་རབ་གསལ་དུ་སྐུ་མགྲོན་ཚོ་གསོལ་ཇ་དང་ཞལ་ཏོག་འབུལ་རོགས་བྱེད་བཞིན་ཡོད་པས། སྐུ་ངོ་མི་དཔོན་གྱིས་ཨ་ཕ་འདས་པའི་ཇོ་བོར་ཕུལ་བའི་གཙུག་གཡུ་དེའི་སྐོར་ཤོད་ཀྱིན་ཡོད་པ་ཐོས་སྟབས། ཡིད་གཟབ་ཀྱིས་མཉམ་འཇོག་བྱས་པ་དང་། གཙུག་གཡུ་དེ་ནི་དཀོན་མཆོག་གིས་བཞེས་པ་རེད་ཟེར་བ་ཐོས་སྐབས། སེམས་ཀྱི་གཏིང་ནས་དགའ་ཚོར་ཆེན་པོ་སྐྱེས་ཏེ། ང་ལ་བདེ་སྐྱིད་ཐོབ་པའི་ཆེད་དུ་ཨ་ཕ་དམ་པ་དེས་དཀའ་ངལ་དེ་ལྟ་བུར་བརྒྱབ་སྟེ། ཨ་མའི་ཁ་ཆེམས་བཞིན་དུ་གཙུག་གཡུ་ཇོ་བོར་ཕུལ་བ་དང་། ད་ཆ་དེ་ནི་འགྲོ་ས་མ་ནོར་བར་དཀོན་མཆོག་གིས་བཞེས་ན་དེ་ལས་ཡག་པ་གང་དགོས། གལ་ཏེ་ཨ་མ་དང་ཨ་ཕ་གཉིས་བསྡད་ཡོད་ན་གཏམ་བཟང་འདི་གོ་དུས་ དགའ་བོ་ག་ཚོད་ཡོང་གི་མ་རེད་དམ་བསམ་ནས་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་སྐྱེས་ཏེ་ཡང་འདིར་སྙམ་དུ་བསམས་སོ། ངའི་ཕ་མ་གཉིས་ཀ་སྟོན་རྒྱུ་མེད་པ་དང་ཞལ་བཞུགས་སྐབས་སུ་ཡང་རང་ཉིད་ལོ་ན་ཕྲ་བས་གཡོག་པོ་ཡག་པོ་རྒྱག་རྒྱུ་བྱུང་བ་མ་སོང་བས། ད་ཕྱིན་ཨ་ཕའི་ཁ་ཆེམས་རྣམས་ངེས་པར་དུ་འགྲུབ་པར་བྱེད་དགོས་བསམ་ནས་སྐུ་ངོ་རྫོང་བཙལ་འཚོལ་བྱེད་ཆེད། སྐུ་མགྲོན་བར་གྱི་སྐད་ཆ་ཤོད་རེས་བྱེད་པ་རྣམས་ལ་དེ་བས་ཀྱང་ཡིད་གཟབ་ཀྱིས་དོ་སྣང་བྱས་པ་རེད། སྐུ་མགྲོན་རྣམས་རྩེད་མོ་མགོ་འཁོར་བའི་རིང་ལ་དཔལ་ལྡན་གྱིས་ལྷ་སྲས་འཇིགས་མེད་གྲགས་པ་དང་བུ་མོ་ཡེ་ཤེས་མཁའ་འགྲོ་གཉིས་ལ་དོ་སྣང་བྱེད་སྐབས། ཡེ་ཤེས་མཁའ་འགྲོ་ནི་གཟིམ་ཆུང་ཀུན་སྐྱིད་དུ་ལྷ་ལྕམ་དང་ལྕམ་ཆུང་ཁ་ཤས་རྩེད་མོ་རྩེ་སར་ལྟད་མོ་བལྟས་ནས་བསྡད་ཡོད་པ་དང་། ཡང་ཡང་དཔལ་ལྡན་ལ་ལྟ་ཙམ་ལྟ་ཙམ་བྱས་ནས་དངངས་འཚབ་དང་ཞེད་སྣང་སྐྱོ་སྣང་གིས་འཛོམས་པའི་རྣམ་འགྱུར་ཉམ་ང་བ་ཞིག་བསྟན་ནས་འདུག། ལྷ་སྲས་འཇིགས་མེད་གྲགས་པ་ནི་ཞབས་རྡུལ་ཕྱི་གྲབས་ཡོད་སྟབས། སྐྲ་བསགས་ནས་སྐྲ་ལོ་ཕྲུ་གུའི་ཐོག་ཏུ་འབྱོར་ཞིང་། གོས་ཆེན་རྒྱ་དམར་གྱི་ཚལ་ཕྱི་མ་ཞིག་དང་། ཀོ་བ་འབུར་བའི་ཤེལ་རྩི་ནག་པོ་ཞིག་གྱོན་ནས། གཟིམ་ཆུང་རབ་གསལ་དུ་སྐུ་དྲག་ཁ་ཤས་དང་མཉམ་དུ་སྟག་སེ་ཆ་འགྲིག་རྒྱག་བཞིན་ཡོད་པ་དང་། ཕྱི་ཚུལ་ལ་བལྟས་ན་ཁོང་ནི་གུས་ཞབས་དང་ལྡན་པའི་གཞོན་ནུ་ཞིག་འདུག། དཔལ་ལྡན་གྱིས་ཁོང་གི་གདོང་ལ་ལྟ་བཞིན་དུ་སེམས་ནས། ལྷ་སྲས་སྐུ་ཞབས། ང་ཚོའི་ཡེ་ཤེས་མཁའ་འགྲོ་གནོད་པ་མ་གནང་རོགས་ཞེས་སྨོན་འདུན་ཞུ་བ་དང་སྦྲགས། གསོལ་ཇའི་ཞལ་དཀར་ཕུལ་བས་ལྷ་སྲས་ཀྱིས་འཛུམ་འཚེར་འཚེར་བྱེད་བཞིན་དུ་ཇ་བླངས་ནས་འཐུངས་སོ། དེ་ལྟར་དགོང་དྲོ་ལྷ་སའི་ཆུ་ཚོད་4་དང་ཕྱེད་ཀ་བར་སྐུ་མགྲོན་རྣམས་རྩེད་མོར་མགོ་འཁོར། དེ་ནས་ཞབས་ཕྱི་རྣམས་བྲེལ་བ་འཚུབ་འཚུབ་ཀྱིས་དགོང་མོའི་གསོལ་ཚིགས་སྒྲིག་གཤོམ་བྱེད་འགོ་ཚུགས། དགོང་མོ་ནི་གསོལ་གྲོགས་ཡིན་པས་སྔོན་དུ་གྲང་ཚལ་རིགས་ཀྱི་སྡེར་མ་དང་། དེ་ནས་ཚ་ཚལ་ཞལ་དཀར་གྱི་གྲོགས་རྩེ་ཁང་། ཞབས་ཕྱི་ཚོ་ནི་སྔོན་དུ་ཇུས་ཚལ་རྒྱུག་རྒྱུག་དང་། དེ་ནས་བཞེས་ཐུག་རྒྱ་ཐུག་གི་ཟབ་དཀར་རྒྱུག་པ་སོགས་བྲེལ་འཚུབ་ཀྱིས་གསོལ་ཚིགས་བཏེགས་ཟིན་མཚམས། ཕྱག་མཛོད་ཀྱིས་སྒྲ་སྙན་དང་། ཧུ་ཅིན། དབྱངས་ཅན། འཕྲེད་གླིང་། གཡེར་ཁ་ལ་སོགས་པའི་རོལ་ཆས་བྱེ་བྲག་སྣ་ཚོགས་ཁུར་བའི་སྐྱེས་པ་གསུམ་དང་བུད་མེད་གསུམ་གཟིམ་ཆུང་དུ་ཁྲིད་ནས་རྩིག་པའི་འགྲམ་གྱི་གདན་དུ་བཞག། ཕྱག་མཛོད་ཀྱིས་ས་དབང་ཆེན་མོར་ནང་མིའི་སྐྱིད་སྡུག་གི་གསུང་གཞས་འབུལ་མཁན་དང་འབའ་ཆ་གཏོང་མཁན་འབྱོར་སོང་ཟེར་བའི་སྙན་སེང་དང་སྦྲགས། གསུང་གཞས་དང་པོ་ག་རེ་འབུལ་དགོས་མིན་སྐོར་གླེང་གཞི་བྱས་རྗེས། རོལ་མོ་བ་ཚོར་གསུང་གཞས་དང་པོ་བཀྲ་ལ་ཤིས་པའི་རྒྱང་གཞས་འབུལ་རོགས་ཞེས་བརྡ་བཏང་བས། དེ་མ་ཐག་ཏུ་སྙན་འཇེབས་རོལ་མོའི་གདངས་དང་གླུ་གཞས་ཀྱི་སྐད་སྒྲས་ཁེངས། དུས་མཚུངས་སུ་སྦ་ཕྲུག་དང་གོས། ཨ་སྒོར་བཅས་ཀྱི་རྒྱན་ཆས་ལེགས་པར་བརྒྱན་པའི་འཁྲུང་གཞི་མ་གཉིས་ནས་གཅིག་གིས་འཁྲུང་རྐྱེན་དང་གཅིག་གིས་དངུལ་ཕོར་ཁྱེར་ཏེ། སྐུ་མགྲོན་རེ་རེ་བཞིན་དུ་མཆོད་ཆང་འདེགས་སྐབས་སུ། འགའ་རེས་ཕུ་ཏོར་བྱས་ནས་འཇོག་པ་དང་། ལ་ལས་གང་གཉིས། ལ་ལས་ཕྱེད་བཞི། ཡང་ལ་ལས་ཉེན་རྟོག་སོགས་འཁྲུང་གཞི་མས་ཡང་ཡང་ཨུ་ཚུགས་ཀྱི་འོག་ཏུ་སོ་སོའི་འཐུང་ཤེད་ཆེ་ཆུང་ལ་དཔོག་པའི་མཆོད་ཆང་བཞེས། ཡུད་ཙམ་ཞིག་ནས་སྐུ་མགྲོན་མང་ཆེ་བ་ར་ཕྲན་ཙམ་བཟི་བའི་མཚམས་སུ། ས་དབང་ཆེན་མོའི་གསོལ་གྲོགས་ཐོག་ཏུ་སྦག་རྒྱག་མཁན་ཚོ་ཡང་ཚང་མ་ཆང་གིས་ཅུང་ཟད་སྨྱོས་པ་ལྟར་གྱུར་ནས་སྦག་མཚམས་བཞག་སྟེ། གཞས་དང་ཞབས་བྲོ་རྒྱག་མཁན་བུད་མེད་གསུམ་ལ་ལྟད་མོ་བལྟས་ནས་སྡོད་སྐབས། མི་དཔོན་གྱིས་ས་དབང་ཆེན་མོའི་འགྲམ་དུ་ཉེ་བར་བཅར་ཏེ། གུས་གུས་ཞུམ་ཞུམ་གྱི་ཐོག་ནས་སྐད་ཤུགས་ཆུང་ངུས། སྐུ་ངོ་ས་དབང་ཆེན་མོ། གུས་པས་ཁ་སྔོན་བཀའ་ཤག་ལ་སྐྱིད་གྲོང་གཞིས་ཀ་དང་བདེ་སྐྱིད་གླིང་གཞིས་ཀ་གཉིས་ང་ཚོའི་ཕ་གཞིས་ཀྱི་ཁ་སྣོན་དུ་གསོལ་སྩོལ་གནང་ཡོད་པའི་སྙན་ཞུ་ཕུལ་བ་དེའི་སྐོར་ལ། ས་དབང་ཆེན་མོས་གུས་པའི་ཞུ་དོན་ལ་རེ་འབྲས་མྱུར་བར་སྨིན་པའི་སྐྱབས་འཇུག་བཀའ་དྲིན་ཆེ་བ་དང་། སླད་གུས་རང་ནས་བཀའ་དྲིན་སྙིང་བཅངས་ཀྱིས་གཟིམ་ཤག་ལ་ཞབས་ཕྱི་ཞུ་དགོས་རིགས་བཀའ་གསུང་ཅི་སྒྲུབ་བྱས་ཏེ། ཕ་ཚ་བུ་རྒྱུད་ལ་ཁྱབ་པའི་སྐུ་དྲིན་དེ་ངེས་པར་དུ་དྲིན་ལན་འཇལ་ཐུབ་པ་ཞུ་རྒྱུ་ཡིན། ཞེས་སྨྲས་པས། ས་དབང་ཆེན་མོ་ནི་ཆང་གིས་ཅུང་བཟི་བས། གདོང་མདོག་དམར་བོ་འགྱུར་ཅིང་བརྗོད་བྱའི་ཚིག་ཀྱང་ཕྲན་བུ་གཏུག་པའི་སྒོ་ནས། མི་དཔོན་ཐུགས་ཁྲལ་མ་གནང་། དགོངས་འདུས་གཉེན་གྱིས་མ་ཕན་ན། གཉེན་རྒྱ་ཆེ་ཡང་དགེ་བ་ཆུང་། གྲོགས་མཆོག་མི་དཔོན་ཁྱོད་ལ་ཕན་པའི་བྱ་བར་ངས་རོགས་པ་མ་བྱས་ན། ཁྱོད་ལ་གྲོགས་པོ་ས་དབང་ཞིག་ཡོད་པའི་དགེ་བ་མ་ཐོན་པ་རེད། ཡིན་ན་ཡང་གྲོགས་པོ་ཁྱོད་ཀྱིས་མཁྱེན་གསལ་ལྟར། ཉེ་ཆར་ངའི་རྩ་བའི་བླ་མས་བུ་འཇིགས་མེད་གྲགས་པའི་ཚེ་ལ་དགག་དབང་བར་ཆད་འདུག་གསུང་བ་དང་། ཐ་ན་འདོད་པས་ཁེངས་པའི་བླ་གཡུ་ཞིག་ཀྱང་མ་རྙེད་པར་བརྟེན། ང་རང་ཡང་བླ་བཅར་བ་བཞིན་ཉིན་ལྟར་གནས་བཟོད་མི་བདེ་བས་བར་སྐབས་བཀའ་ཤག་དང་བཅར་ཐུབ་མ་སོང་། དེ་རིང་དགའ་ཉེ་ལྟོས་བཅས་ཚང་མས་གདན་འདྲེན་བྱས་ཏེ་ཐུགས་སྤྲོ་གཏོང་བའི་དམིགས་ཡུལ་ཡང་སེམས་པ་ཅུང་ཟད་བག་ཡངས་པའི་ཆེད་དུ་ཡིན། དེ་ལྟའི་གྲོགས་པོ་ཁྱོད་ནས་ཀྱང་ངའི་སེམས་ཀྱི་སྡུག་བསྔལ་འདི་སངས་ཐབས་ལ་རོགས་རམ་དགོས་ཞེས་གནང་རོགས་ཞེས་ཟེར། མི་དཔོན་ནི་ས་དབང་གིས་རང་ལ་གཞིས་ཁག་གཉིས་ཕ་གཞིས་ཀྱི་ཁ་སྣོན་དུ་ཐོབ་རྒྱུར་རོགས་པ་བྱ་རྒྱུ་ཁས་བླངས་པར་དགའ་ཚོར་དཔག་མེད་བྱུང་སྟེ། ལྷ་སྲས་འཇིགས་མེད་གྲགས་པར་བླ་གཡུ་ཕུལ་བྱུང་ཞིག་འཚོལ་ཐུབ་ན། ད་གཟོད་རང་གི་དོན་དག་འགྲུབ་ཐུབ་རྒྱུ་རེད་སྙམ་ནས། དེ་ནི་ཧ་ཅང་སྒྲུབ་པ་དཀའ་བའི་ལས་ཀ་ཞིག་རེད། གང་ལགས་ཞེ་ན། ད་བར་ཚོང་བ་དང་སྐུ་དྲག་མང་བོ་ཞིག་གིས་གཡུ་འདྲ་མིན་སྣ་ཚོགས་སྤྱན་བསྟར་བྱས་ཡོད་ཀྱང་། ཐུགས་མགུ་བའི་གཡུ་གཅིག་ཀྱང་མ་བྱུང་བར་བརྟེན། ངས་ཁོ་ཚོའི་གཡུ་དེ་རྣམས་ལས་ཚར་བ་ཞིག་འཚོལ་ཐུབ་རྒྱུ་ནི་ཁག་པོ་རེད། འོན་ཀྱང་གཞན་གྱིས་རང་ལ་རེ་བའི་བྱ་བ་དེ་མ་བསྒྲུབས་ན། རང་གི་བྱ་བ་གཞན་གྱིས་ག་ནས་སྒྲུབ། བླ་གཡུ་ངོ་མཚར་ཅན་ཞིག་བཙལ་འཚོལ་ཐུབ་མིན་ལ་མ་ལྟོས་པར། རེ་ཞིག་ཁས་ལེན་མེ་ལྟར་ཚ་བ་ཞིག་ལ་བྱས་ན། ངས་དོན་ཆེན་འགྲུབ་རྒྱུ་ལ་འགོག་རྐྱེན་ཆེན་པོ་བྱེད་པར་འདུག་བསམ་སྟེ། གདེང་ཚོད་ཡོད་ཁ་མདོག་གིས་རྣམ་འགྱུར་ཞིག་བསྟན་ཏེ། ལྷ་དབང་ཆེན་མོ་མཆོག་ནི་ནམ་ཀུན་ནས་གུས་པར་སྐུ་དྲིན་ཆེ་བ་མ་ཟད། ད་རེས་ངའི་ཕ་གཞིས་ཀྱི་དོན་ཆེན་ཐད་ལ་ཡང་ཐུགས་ཁུར་འདི་འདྲ་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ་ཞབས་ཕྱི་དང་མི་ཞུ། ཉེ་ཆར་སྐུ་ངོ་ཐུགས་བསམ་མི་སྤྲོ་བའི་ཚུལ་འདི་མཐོང་བ་ནས་བཟུང་། གུས་ཀྱང་མཚན་མོ་གཉིད་མི་ཁུག་པ་བྱེད་པ་དང་། ལྷ་སྲས་འཇིགས་མེད་གྲགས་པ་བླ་གཡུ་ངོ་མཚར་ཅན་ཞིག་འཚོལ་ཐབས་སུ། ད་ཕན་དགའ་ཉེ་ངོ་ཤེས་ཚང་མར་མངགས་བྱ་བྱས་ཡོད། གཟིམ་ཤག་གི་སྐུ་དོན་འདི་ནི་རང་གི་བྱ་བ་ལས་ཀྱང་ལྷག་པར་བརྩིས་ནས་ཞབས་ཕྱི་བྱ་རྩིས་ཡོད་ཞེས་ཐུགས་གཡེང་ཡེ་ནས་གནང་མི་དགོས། སྐུ་ངོ་ས་དབང་ཆེན་མོས་ཀྱང་ཕྲན་གྱི་ཞུ་དོན་ལ་ཐུགས་སུན་དུ་མ་དགོངས་པར། དགོངས་འཇགས་ཡོད་པ་བཀའ་དྲིན་ཆེ། ཞེས་ཟེར་བའི་རྗེས་སུ་མི་དཔོན་གྱི་ཁྲིད་ཕྱི་མ་ཞིག་བོས་ཏེ་ས་དབང་ཆེན་མོར་མཆོད་ཆང་འདེགས་སུ་བཅུག་གོ། གཟིམ་ཆུང་ཀུན་སྐྱིད་དུ་ལྷ་ལྕམ་སྐུ་ཞབས་ཀྱིས་གཙོས་པའི་ལྕམ་དང་ལྕམ་ཆུང་། སྲས་མོ་དང་བཅས་པ་ལ་ལ་ཅང་སི་ཆང་གིས་བཟི་སྟེ་ལྷ་ལྕམ་སྐུ་ཞབས་ཀྱི་ཨུ་ཚུགས་རེ་སྐུལ་འོག་ཏུ། ལྕམ་ཆུང་རེ་གཉིས་ཀྱིས་འཚེར་སྣང་བྱེད་བཞིན་དུ་མགོ་སྒུར་སྒུར་བྱས་ནས་རྣམ་ཐར་གཏོང་བ་དང་། ཨ་ཅག་གསལ་སྒྲོན་ལགས་ཀྱང་གདོང་ལ་བལྟས་ན་ཆང་གི་ཕྲན་བུ་སྨྱོས་ཟིན་ཅིང་། ཉེ་འགྲམ་དུ་གནས་པའི་བུ་མོ་ཡེ་ཤེས་མཁའ་འགྲོ་ཞེད་སྣང་དངངས་འཚབ་ཀྱི་ངང་ཚུལ་ཞིག་སྟོན་གྱིན་ཡོད་སྟབས། ཅུང་བློ་སྟོབས་སྐྱེ་བའི་ཆེད་དུ། གསལ་སྒྲོན་ལགས་ཀྱིས་བུ་མོས་ཆང་འཐུང་མི་ཐུབ་པ་དང་ཆང་འཐུང་འདོད་མེད་པའི་རྣམ་འགྱུར་ལ་ལན་མང་སྟོན་པ་མ་ལྟོས་པར། མིག་ལོག་ལྟ་བཞིན་དུ་ཨུ་ཚུགས་ཀྱིས་ཡང་ཡང་ཆང་འཐུང་དུ་བཅུག་པས། ཡེ་ཤེས་མཁའ་འགྲོའི་གདོང་ཡང་དམར་བོ་འགྱུར་ཟིན་འདུག། སྐབས་འདིར་ལྷ་སྲས་འཇིགས་མེད་གྲགས་པ་ལྷ་ལྕམ་སྐུ་ཞབས་ཀྱི་འགྲམ་དུ་ཡོང་ནས། ཤི་བར་སྐད་ཆ་བཤད་ནས་བསྡད་ཡོད་པ་གསལ་སྒྲོན་ལགས་ཀྱིས་མཐོང་སྟེ། མགྱོགས་མྱུར་ཡེ་ཤེས་མཁའ་འགྲོ་མཆོད་ཆང་འདེགས་པར་འགྲོ་དགོས་པའི་དམིགས་བརྡ་ལན་མང་བཏང་ཡང་། ཡེ་ཤེས་མཁའ་འགྲོ་ནི་མགོ་སྒུར་སྒུར་བྱས་ཏེ་འགྲོ་རྩིས་མི་བྱེད་པར། གསལ་སྒྲོན་ལགས་ཁོང་ཁྲོ་ལངས་ཏེ་སྐུ་མགྲོན་གྱི་དཀྱིལ་དུ་གཤེ་གཤེ་གཏོང་མི་ཕོད་ཅིང་། ངོ་ནག་བསྡུ་བ་དང་མིག་ལོག་ལྟ་བ་སོགས་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོས་སྟོན་པ་མ་ཟད། མཐའ་མར་ཐབས་ཟད་དེ་གློ་བུར་དུ་གདན་ལས་ལངས་ཏེ་ལག་པ་གཡོན་མས་ཆང་དཀར་ཡོལ་གང་ཁུར་ཞིང་། གཞན་གྱིས་མི་མངོན་པའི་ཐོག་ནས་ལག་པ་གཡས་པས་ཡེ་ཤེས་མཁའ་འགྲོའི་ལག་ངར་ལ་ཤར་གྱིས་བརྒྱབ་ནས་འཐེན་ཏེ་ལྷ་སྲས་འཇིགས་མེད་གྲགས་པའི་འགྲམ་དུ་ཁྲིད། ལྷ་སྲས་ཀྱིས་ཨ་མ་ལགས་ལ་སྐད་ཆ་བཤད་མ་ཚར་ཐག། གསལ་སྒྲོན་ལགས་ཀྱིས་ཁོང་གི་ལག་པ་ནས་བཟུང་སྟེ་ཟུར་ཞིག་ལ་ཁྲིད་དེ་གུས་ཞབས་ཆེན་པོས། ལྷ་སྲས་སྐུ་ཞབས། ངའི་བུ་མོ་ཡེ་ཤེས་མཁའ་འགྲོས་ཁྱོད་རང་མཇལ་བ་དང་བོ་ཡིན་སྟབས། ཁྱོད་ལ་མཆོད་ཆང་བཅག་འདོད་ཆེན་པོ་བྱེད་ཀྱིན་འདུག། བུ་མོའི་ངོ་ཆང་འདི་ངེས་པར་དུ་བཞེས་རོགས་གནང་ཟེར་བཞིན། ཆང་དཀར་ཡོལ་གང་བོ་དེ་བུ་མོའི་ལག་པར་སྤྲད་ནས་ངོ་ནག་ཅིག་བསྡུས། ཡེ་ཤེས་མཁའ་འགྲོ་ནི་ཞེད་སྣང་གིས་མགྱོགས་པོར་དཀར་ཡོལ་ཚུར་བླངས་ཏེ་ལག་པ་གཉིས་ཀྱིས་ལྷ་སྲས་སྐུ་ཞབས་ལ་ཕུལ། ཡུད་ཙམ་ཞིག་སོང་ན་ཡང་ད་དུང་དཀར་ཡོལ་ལེན་མཁན་མེད་སྟབས་མགོ་ཡར་བཀྱགས་ནས་ལྷ་སྲས་ཀྱི་ཞལ་རས་ལ་བལྟས་པས། ཁོང་ནི་ཡ་མཚན་ཧ་ལས་ཀྱི་རྣམ་འགྱུར་ཞིག་བསྟན་ཏེ་མིག་གཉིས་ཅེ་རེ་རང་ལ་ལྟ་བཞིན་ཡོད་པ་མཐོང་། བཀའ་ཕྱི་འདི་ཕྱི་མེད་པར་མགོ་སྒུར་ཏེ་བསམ་བརྗོད་ལས་འདས་པའི་ངང་ཚུལ་འདི་ལས་མགྱོགས་ཙམ་གཡོལ་ཐབས་ཀྱི་ཆེད་དུ། སྐད་ཤུགས་ཆུང་ངུས། མཆོད་ཆང་འདི་བཞེས་རོགས་གནང་ཞེས་ལབ་པས། ལྷ་སྲས་འཇིགས་མེད་གྲགས་པ་ནི་ཡིད་དུ་འོང་བའི་གཞོན་ནུ་མ་མེ་ཏོག་ལྟར་མཚར་བ་ཞིག་གིས་སྙན་འཇེབས་ངག་གི་འགྱུར་ཁུག་དང་ལྡན་པའི་སྒོ་ནས་མཆོད་ཆང་འདེགས་པ་མཐོང་བ་དང་། ཡེ་ཤེས་མཁའ་འགྲོའི་མཚར་སྡུག་གི་ཡིད་དབང་གཅིག་གྱུར་དུ་འཕྲོག་ནས་འདི་སྙམ་དུ་བསམས་སོ། ཕྱེད་ཀ་བྱེ་མ་ཐག་པའི་མེ་ཏོག་པད་མ་ལྟར་མཚར་བའི་ཡིད་འོང་མ་འདི་ནི་ད་བར་ངས་མཐོང་བའི་བུ་མོ་ཡོངས་ལས་ཀྱང་ཆེས་ཆེར་མཛེས་སྡུག་ལྡན་པ་ཞིག་འདུག་པས། ཁོང་གིས་བླུགས་པའི་ཆང་ནི་དཀར་ཡོལ་གང་བོ་འདིས་མི་ཚད་དཀར་ཡོལ་ཅི་ཙམ་འཐུང་དགོས་བྱུང་རུང་འགྱོད་པ་མི་འདུག་ཅིང་། བུ་མོའི་འདོད་བློ་སྐོང་ཆེད་དུ་ཆང་དཀར་ཡོལ་གང་བོ་འདི་ལམ་སང་འཐུང་བ་ལས། མཛེས་སྡུག་ལང་ཚོའི་དཔལ་འབར་བའི་གཞོན་ནུ་མ་འདིའི་དགག་བྱའི་ཆ་ཚང་ལ་འདོད་པའི་སེམས་ཀྱི་ལོངས་སྤྱོད་ཅིག་བྱས་ན་དགའ་སྙམ་སྟེ། འཛུམ་མདངས་དང་ལྡན་པའི་སྒོ་ནས། ཡེ་ཤེས་མཁའ་འགྲོ་ལགས། ང་གཉིས་མཇལ་བ་དང་བོ་ལ་ཁྱོད་ཀྱིས་ངོ་ཆང་འཐུང་གི་ཡོད་གསུང་བ་ནི་ང་ཧ་ཅང་དགའ་བོ་བྱུང་། འོན་ཀྱང་ཁྱོད་རང་གིས་མཁྱེན་གསལ་ལྟར་མི་གཞན་ལ་མཆོད་ཆང་བཅག་པ་ལ་རང་གིས་ཞབས་བྲོའམ་ཡང་ན་གསུང་བཞིན་འབུལ་དགོས་པ་ནི་ཡོངས་ཁྱབ་ཀྱི་འགྲོ་ལུགས་ཡིན་པས། ཁྱོད་ཀྱིས་འཇིག་རྟེན་ཀུན་གྱི་ལུགས་དང་མཐུན་པ་ཞིག་གནང་ན། ངས་མཆོད་ཆང་གང་བོ་འདི་ཞུ་དང་མི་ཞུ། ཞེས་སྨྲས་ཏེ་ཡེ་ཤེས་མཁའ་འགྲོའི་གདོང་ལ་བལྟས་པ་ན། ཡེ་ཤེས་མཁའ་འགྲོ་ནི་ཞབས་བྲོ་རྒྱག་མི་ཤེས་ལ་ཆང་གཞས་ཀྱང་གཏོང་མི་ཤེས་པ་མ་ཟད། དེ་ལྟར་བྱེད་འདོད་ཀྱང་མེད་པས། གསལ་སྒྲོན་ལགས་ལ་ཁ་གཏད་ནས། ཨ་མས་མཆོད་ཆང་འདེགས་སུ་བཅུག་པར་མི་འདོད་པའི་རྣམ་འགྱུར་ཞིག་བསྟན། གསལ་སྒྲོན་ལགས་ཀྱིས་ལམ་སང་འཛུམ་འཚེར་འཚེར་བྱས་ཏེ། ལྷ་སྲས་སྐུ་ཞབས། བུ་མོ་ཡེ་ཤེས་མཁའ་འགྲོ་ནི་གཞས་དང་ཞབས་བྲོ་རྩ་བ་ནས་མ་ཤེས་པ་མ་གཏོགས། ལྷ་སྲས་ཁྱེད་ལ་མི་འབུལ་ན་སུ་ལ་འབུལ། ད་ལྟ་བུ་མོས་ཁྱོད་རང་མཇལ་བ་དང་མོ་རང་གི་ཚིག་ཁབ་དེ་ཡང་ཁྱོད་ལ་འབུལ་རྒྱུ་ཡིན་ཟེར་གྱིན་འདུག་ཅེས་བཤད་པ་དང་། ལྐོག་ཏུ་ཡེ་ཤེས་མཁའ་འགྲོ་ཤར་སྐྱེས་ཅིག་བརྒྱབ་སྟེ། ད་ལྟ་འབུལ་རྒྱུ་ཡིན་ཟེར་བའི་ཚིག་ཁབ་དེ་ཕུལ་དང་ཞེས་ལབ་སྟེ་བུ་མོར་ངོ་ནག་ཅིག་བསྡུས། ཡེ་ཤེས་མཁའ་འགྲོས་མགྱོགས་མྱུར་ངང་ཨ་མས་བླུགས་པའི་ཚིག་ཁབ་དེ་ཨམ་ཕྲག་ནས་བཏོན་ཏེ། ལྷ་སྲས་སྐུ་ཞབས་ལ་མི་འབུལ་ཐབས་མེད་བྱུང་། ལྷ་སྲས་ནི་ཡིད་དུ་འོང་བའི་མཛེས་ལྡན་བུ་མོ་འདི་འདྲ་ཞིག་གིས་རང་ལ་ཚིག་ཁེབས་ཤིག་སེམས་གཏིང་དུ་སྤྲད་པར་བརྟེན། སེམས་པ་རབ་ཏུ་ཡིད་ནས་ཀ་རེ་ཀོ་རེ་མེད་པར་ཡེ་ཤེས་མཁའ་འགྲོའི་ལག་པ་ནས་དཀར་ཡོལ་དེ་བླངས་ཏེ། དབུགས་ཐེངས་གཅིག་གིས་གཙང་དག་གཏོང་བ་མ་ཟད། ཡེ་ཤེས་མཁའ་འགྲོའི་མིག་གི་མདུན་དུ་དཀར་ཡོལ་མགོ་རྟིང་ལོག་སྟེ་ཐིགས་པ་ཙམ་ཡང་ལྷག་པ་མེད་དེ་བསྟན་ནས། ཡེ་ཤེས་མཁའ་འགྲོའི་རེ་བ་སྐོང་བ་ལ་རང་གི་རྣམ་པར་དག་པའི་སེམས་པ་མཚོན་པར་བྱས། ཨ་ཅག་གསལ་སྒྲོན་ལགས་ཀྱིས་མདུན་བསྒྲུབས་ནས་བསྡད་པར་བརྟེན། ཡེ་ཤེས་མཁའ་འགྲོས་ཚིག་ཁེབས་ཕུལ་བ་སོགས་སྐུ་མགྲོན་སུས་ཀྱང་མཐོང་ཐུབ་མེད་ཅིང་། སྐབས་དེར་སྐུ་ངོ་མདའ་དཔོན་གཟིམ་ཆུང་གུང་དཀྱིལ་དུ་འཛུལ་ཡོང་བ་དང་སྟབས་འཁེལ་ཏེ། སྒོ་ཡར་འཛུལ་མ་ཐག་ཏུ་ལྷ་སྲས་འཇིགས་མེད་གྲགས་པས་ཡེ་ཤེས་མཁའ་འགྲོའི་ལག་ནས་དཀར་ཡོལ་བླངས་ཏེ་ཆང་འཐུང་བ་དེ་མཐོང་བས། སྒོ་འགྲམ་དུ་ལངས་ཏེ་ཚུལ་འདི་ལ་ཡིད་གཟབ་ཀྱིས་བལྟས་ནས་བསྡད་ཡོད་པས། དཔལ་ལྡན་ལ་སྐད་ཆ་དྲིས་པ་ན། དཔལ་ལྡན་ནི་ཨ་ཅག་གསལ་སྒྲོན་ལགས་ཀྱི་སྤྱོད་ཚུལ་དེ་ཁོང་ཁྲོ་རབ་ཏུ་ལངས་ཤིང་། ཡེ་ཤེས་མཁའ་འགྲོས་འདོད་པ་མེད་པའི་བྱ་བ་འདི་ལྟ་བུ་བྱེད་དགོས་བྱུང་བར་སྐྱོ་སྣང་ཆེན་པོ་བྱས་པར་བརྟེན། ཨ་ཅག་གསལ་སྒྲོན་ལགས་ཀྱིས་ཡེ་ཤེས་མཁའ་འགྲོ་བཙན་ཤེད་ཀྱིས་མཆོད་ཆང་འདེགས་སུ་བཅུག་པ་མ་ཟད། ཞེ་འདོད་མེད་བཞིན་དུ་ལྷ་སྲས་ལ་ཚིག་ཁེབས་ཀྱང་འབུལ་དུ་བཅུག་པ་སོགས་ཇི་མ་ཇི་བཞིན་དུ་སྐུ་ངོ་མདའ་དཔོན་གྱི་རྣ་བར་སྐད་ཤུགས་ཆུང་ངུས་བཤད། མདའ་དཔོན་ནི་དེ་རྣམས་ཐོས་འཕྲལ་གདོང་ཤས་ཀྱང་ལོག་སྟེ། ཞབས་འདྲེན་ཞབས་འདྲེན་ཟེར་བཞིན་འཚབ་འཚུབ་ཀྱིས་ཕར་འགྲོ་ཚུར་འགྲོ་ཁ་ཤས་ཤིག་བྱས་རྗེས། ཨ་ཅག་གསལ་སྒྲོན་ལགས་ཟུར་དུ་སྐད་བཏང་ནས། གསལ་སྒྲོན་ལགས། བུ་མོ་ཡེ་ཤེས་མཁའ་འགྲོ་མཆོད་ཆང་འདེགས་སུ་བཅུག་ནས་ག་རེ་གནང་རྩིས་ཡོད་དམ། ལྷག་དོན་དུ་ལྷ་སྲས་འཇིགས་མེད་གྲགས་པ་ཁོ་གཉིས་དེ་འདྲའི་འབྲེལ་གཏུག་བྱེད་དུ་བཅུག་ན་རྩ་བ་ནས་ཡོང་གི་མ་རེད། རྩ་བ་ནས་འགྲིག་གི་མ་རེད། ཅེས་དངངས་འཚབ་ཀྱིས་བཤད། གསལ་སྒྲོན་ལགས་ནི་གནས་ལུགས་གང་ཡིན་མ་ཤེས་པར་གློ་བུར་དུ་གཏམ་འདི་འདྲ་ཞིག་ཐོས་པས་ཡ་མཚན་ཆེན་པོ་སྐྱེས་ཏེ། གད་མོ་དགོད་བཞིན་དུ། སྐུ་ངོ་མདའ་དཔོན་སྐུ་ར་བཟི་བ་མ་རེད་དམ། ང་ཚོའི་བུ་མོ་ལྷ་སྲས་གཅིག་དང་འབྲེལ་གཏུག་བྱས་ན་འདི་ལས་དགའ་བ་གང་ཡོད། ག་རེ་གསུང་གི་ཡོད་དམ། ཞེས་ཧ་ལས་ལས་ཀྱིས་བཤད་པ་ན། མདའ་དཔོན་ནི་ལྐུགས་པའི་སེ་པན་ཟེར་བ་ལྟར་ཁོག་པའི་ནང་ནས་མེ་འབར་ཡང་། ཁ་ནས་རྒྱུ་མཚན་ཤོད་མི་ཐུབ་པར་འཚབ་འཚུབ་ཀྱིས་ལག་པ་ཡང་འཕུར་འཕུར་བྱེད་བཞིན་དུ། ཨ་ཙི་ཙི། ཨ་ཙི་ཙི། འདི་འདྲ་བྱས་ན་རྩ་བ་ནས་ཡོང་གི་མ་རེད། མི་ཡོང་བའི་རྒྱུ་མཚན་ངས་སློབ་པ་ཞིག་ལ་ཞུས་ཆོག་གང་ལྟར་རྩ་བ་ནས་ཡོང་གི་མ་རེད། ངས་གསལ་སྒྲོན་ལགས་ལ་ཞུས་ཡོད་དོ། དེ་འདྲའི་འབྲེལ་བ་བྱེད་དུ་བཅུག་ན་གཏན་ནས་ཡོང་གི་མ་རེད། ཅེས་གདོང་ནག་པོ་བསྟན་ཏེ་གཟབ་ནན་གྱིས་བཤད་པ་དང་། ཧ་ཅང་བློ་མི་བདེ་བའི་རྣམ་འགྱུར་ཞིག་བསྟན་ནས་འཚབ་འཚུབ་ཀྱིས་གཟིམ་ཆུང་རབ་གསལ་དུ་འཛུལ། མདའ་དཔོན་གྱིས་དུས་རྟག་ཏུ་ཡེ་ཤེས་མཁའ་འགྲོ་འདི་རྗེས་མ་སྡེ་དཔོན་མི་དྲག་ཅིག་གི་མནའ་མར་གཏོང་ཐུབ་པ་བྱེད་དགོས་ཀྱིན་རེད་གསུང་གི་ཡོད་ན་ཡང་། དེ་རིང་ལྷ་སྲས་འཇིགས་མེད་གྲགས་པ་དང་འབྲེལ་གཏུག་བྱེད་རྒྱུར་བཀག་འགོག་འདི་ཙམ་གནང་བ་མ་ཟད། འདི་ལྟ་བུའི་ཐུགས་མི་སྤྲོ་བ་དང་དངངས་འཚབ་གནང་དགོས་དོན་གང་ཡིན་ནམ། ད་སྔ་སྐུ་ངོ་མདའ་དཔོན་ར་བཟི་བའི་སྐབས་ཤིག་ལ། ལྷ་སྲས་འཇིགས་མེད་གྲགས་པ་ནི་སྲས་ཕྲུག་ཡིན་པ་ལས་ལྷ་ལྕམ་སྐུ་ཞབས་རང་ལ་འཁྲུངས་པའི་སྲས་མ་ཡིན་པའི་སྐོར་གྱི་གསང་གཏམ་རབ་རིབ་ཅིག་ང་ལ་གསུངས་མྱོང་བས། ཡེ་ཤེས་མཁའ་འགྲོ་དང་སྤུན་མཆེད་དུ་ནི་མི་འགྲོ། དེ་རིང་འདི་ལྟ་བུའི་བཀག་འགོག་གནང་དགོས་དོན་གང་ཡིན་ནམ་སྙམ་སྟེ། གསལ་སྒྲོན་ལགས་ཡ་མཚན་གྱི་བསམ་བློ་གཏོང་བཞིན་དུ་རང་གནས་སུ་ལོག་དཔལ་ལྡན་གྱིས་གནས་ཚུལ་འདི་རྣམས་མཐོང་བའི་རྗེས་སུ། སྐུ་ངོ་མདའ་དཔོན་འདིས་ཡེ་ཤེས་མཁའ་འགྲོའི་འདོད་པར་མེད་པའི་ལས་ཀ་དབང་ཤེད་ཀྱིས་བྱེད་དུ་མི་འཇུག་པའི་ཐོག་ཨ་ཅག་གསལ་སྒྲོན་ལགས་ཀྱི་ཁྲེལ་མེད་ཀྱི་བྱ་སྤྱོད་ལ་ཡང་བཀག་འགོག་བྱེད་ཀྱིན་འདུག་པས། སྐུ་ངོ་མདའ་དཔོན་ནི་ཡེ་ཤེས་མཁའ་འགྲོ་བརྩེ་དུང་ཆེ་ལ། ཡ་རབས་གཞུང་དྲང་གི་མི་བློས་འགེལ་ཆོག་པ་ཞིག་རེད་བསམ་སྟེ། མདའ་དཔོན་ལ་དགའ་ཞེན་ཆེན་པོ་སྐྱེས། དེ་ནས་ལྷ་སྲས་འཇིགས་མེད་གྲགས་པ་ནི་ཡེ་ཤེས་མཁའ་འགྲོར་སེམས་པ་ཆགས་ནས་གཟིམ་ཆུང་རབ་གསལ་དུ་མ་ཕྱིན་པར། ལྷ་ལྕམ་སྐུ་ཞབས་ཀྱི་འགྲམ་དུ་བསྡད་དེ་ཡང་ནས་ཡང་དུ་ཡེ་ཤེས་མཁའ་འགྲོར་ལྟ་ཙམ་ལྟ་ཙམ་བྱེད་པར་ཐལ་ལོ། སྐུ་མགྲོན་རྣམས་ལ་ལ་ཆང་འཐུང་བ་དང་ལ་ལ་རྩེད་མོ་མགོ་འཁོར་ནས་ལྷ་སའི་ཆུ་ཚོད་9་པ་ཙམ་ལ་སླེབས་སྐབས། མཚན་འབག་རྒྱག་རྩིས་བྱེད་མཁན་དང་གཟིམ་ཤག་གི་སྐུ་ཉེ་ནང་མ་དེ་ནུབ་བཞུགས་མཁན་རྣམས་ཕུད། དེ་བཞིན་སྐུ་མགྲོན་མང་ཆེ་བ་ལོག་རྩིས་བྱེད་པ་ན། ཚོང་དཔོན་དགྲ་བླས་དཔལ་ལྡན་ལ། ལོག་ཚུལ་དུ་སླེབས་འདུག་ཟེར་ནས་གསལ་སྒྲོན་ལགས་དང་ཡེ་ཤེས་མཁའ་འགྲོ་གཉིས་འབོད་པར་བཏང་། འོན་ཀྱང་ལྷ་སྲས་འཇིགས་མེད་གྲགས་པས་ཨ་ཅག་གསལ་སྒྲོན་ལགས་ཕྲན་ཙམ་བཞུགས་རོགས་གནང་ཞེས་ལབ་ནས་ད་དུང་ཡེ་ཤེས་མཁའ་འགྲོ་དང་མཉམ་དུ་སྡོད་འདོད་བྱུང་རུང་། མཐར་ཚོང་དཔོན་དགྲ་བླས་སྐད་གཏོང་བར་ཡོང་ནས་ལྷ་ལྕམ་སྐུ་ཞབས་ལ་ཐུགས་རྗེ་ཞུས་ནས་གཟིམ་ཆུང་གི་ཕྱི་ལ་ཐོན། ལྷ་སྲས་ཀྱི་རྗེས་སུ་ཡང་ཡང་ཕེབས་རོགས་གནང་ཟེར་བཞིན་དུ་གཟིམ་ཤག་གི་བར་སྒོ་བར་དུ་སྐྱེལ་མ་བྱས། ཚོང་དཔོན་དགྲ་བླ་ནི་སྦག་ཆེན་བརྒྱབ་ནས་རྒྱུན་ཅུང་ཟད་ཐོབ་པ་ལ་བརྟེན། ནང་དུ་ཕྱིར་ལོག་བྱེད་པའི་ལམ་བར་དུ་འཛུམ་དམུལ་དམུལ་གྱིས། སྲན་ཆང་རྒྱག་ཚུལ་སོགས་ཀྱི་གནས་ཚུལ་དགའ་སྤྲོ་ཆེན་པོས་ཤོད་པར་བྱེད་པ་དང་། གསལ་སྒྲོན་ལགས་ནི་དང་ཐོག་ཡེ་ཤེས་མཁའ་འགྲོས་ཁ་ལ་ཉན་པོ་བྱས་མ་སོང་ཟེར་ནས་རླུང་འཚུབ་འཚུབ་བྱེད་ཅིང་། མཇུག་ཏུ་ལྷ་སྲས་སྐུ་ཞབས་ཀྱིས་བུ་མོར་ཉེ་བོ་གནང་གི་འདུག་ཟེར་ནས་སྤྲོ་ཆེན་པོ་བྱས་ནས་ཚོང་དཔོན་དང་གསལ་སྒྲོན་ལགས་གཉིས་ཀ་གད་མོ་དགོད་བཞིན་དུ་ཚོང་ཁང་གི་འགྲམ་དུ་སླེབས་པ་ན། སྒོ་རའི་ནང་ནས་སྐྱོ་སྣང་ཆེ་བའི་གླུ་སྒྲ་ཞིག་ལྷང་ལྷང་དུ་ཐོས། དཔལ་ལྡན་ནི་དེ་རིང་སྐུ་ངོ་རྫོང་སུ་ཡིན་རྩད་མ་ཆོད་པའི་སྟབས། བློ་མི་བདེ་བར་སྐུ་མགྲོན་ཚོའི་སྐད་ཆ་ཐོས་པ་རྣམས་ལ་བསྐྱར་ནས་བསྐྱར་དུ་དབྱེ་ཞིབ་ཀྱིས་བསམ་བློ་བཏང་ནས་ཡོང་གི་ཡོད་ཅིང་། གླུ་སྒྲ་ཐོས་ནས་བསམ་བློ་ཡང་སྟོར་ཏེ་གཟབ་གཟབ་བྱས་ནས་ཉན་དུས། དེ་ནི་བདེ་སྐྱིད་ཀྱི་སྐད་སྒྲ་ཡིན་པ་དང་གཞས་ཚིག་ནི་འདི་ལྟར་ཏེ། ཉམ་ཆུང་བུ་མོ་དགའ་བ་ས་དང་རྡོ་ཡིས་མནན་ནས། དབྱར་དགུན་སྟོན་དཔྱིད་མེད་པ་ཉི་མ་ཕོག་རྒྱུ་མི་འདུག། དཀའ་ལས་བརྒྱབ་པའི་འབྲས་བུར་མཛེས་པའི་རྒྱན་ཆ་མི་དགོས། ལྟོ་གོས་གྲོ་ཚོད་འདང་ཚོད་མེད་པ་ག་རེ་ཡིན་ནམ། ཆུང་འདྲིས་བྱམས་པའི་སེམས་དེ་སྙིང་རྗེ་མེད་པས་བརྐུས་སོང་། དྲིན་ཆེན་ཨ་ཕའི་ལུས་ལ་ནད་དང་ཟུག་རྔུ་འཐབ་སོང་། འཇིག་རྟེན་མི་ཡུལ་འདི་ནི་མཛེས་པའི་ཁམས་ཤིག་ཡིན་ཀྱང་། བུ་མོ་ང་ལ་མཚོན་ན་དམྱལ་བ་མིན་ན་གང་ཡིན། བྱམས་དང་སྙིང་རྗེ་ལྡན་པའི་ནམ་མཁའི་བླ་མ་དཀོན་མཆོག། བྱམས་སྐྱོང་གཞན་ལ་གནང་གནང་ང་ལ་གནང་རོགས་གནང་དང་། སེ་འབྲས་ལས་ལ་ཐོན་སོང་། སེམས་ལ་སྡུག་བསྔལ་ཞུས་སོང་། ཉམ་ཆུང་སྙིང་རྗེའི་ཡུལ་ལ་མི་ཚེ་ཀྱག་ཀྱོག་མ་གནང་། ལྟོ་གོས་གཏམ་གསུམ་ནང་ནས་གཅིག་རང་བྱུང་རོགས་བྱས་ན། མི་དང་འདྲ་བའི་རྒྱུ་རྒྱུ་བྱུང་ན་བསམ་པ་མི་འདུག། དལ་རྟེན་མི་ལུས་ཐོབ་ནས་ཡོང་རྒྱུ་འདི་ལས་མེད་ན། འཇིག་རྟེན་མི་ཡི་ཡུལ་ལ་ཞེན་པ་གཏིང་ནས་ལོག་སོང་། ཞེས་གཞས་ཚིག་ཡ་ང་གཞས་གདངས་སྐྱོ་སྣང་ཆེ་བ་འདི་ནི་བདེ་སྐྱིད་ཀྱི་སེམས་ལ་སྡུག་བསྔལ་ཆེན་པོ་ཡོད་པའི་རྟགས་མཚན་རེད་བསམ་སྟེ། ཚོང་དཔོན་དང་བཅས་པ་གཟིམ་ཆུང་ལ་བསྐྱལ་ཟིན་མ་ཐག་ཏུ་དཔལ་ལྡན་རྒྱུག་ཤར་གློད་ནས་སྒོ་རའི་ནང་དུ་སླེབས་སྐབས་སྨིན་པ་ནག་པོས་གསལ་མི་མཐོང་ཡང་། བདེ་སྐྱིད་ཀྱིས་ངུ་སྐད་ཆུང་ཆུང་ཞིག་འཐེན་གྱིན་ཡོད་པ་དེའི་ཕྱོགས་སུ་ཕྱིན་པས། བདེ་སྐྱིད་ནི་ནང་གི་ཐེམ་པའི་སྒང་དུ་སེམས་སྡུག་ཆེན་པོས་ངུ་བཞིན་འདུག། བདེ་སྐྱིད་ག་རེ་བྱས་སོང་། ཞེས་དྲིས་ཀྱང་ངུ་ཐག་མ་ཆོད་པར་ལན་མ་བྱུང་བས། ཨ་ཕོ་བཀྲ་ཤིས་གཉིད་སད་ཀྱི་ཐོག་ནས་བདེ་སྐྱིད་ཀྱི་ལག་པ་ནས་བཟུང་སྟེ་ཁྲོན་པའི་ཁ་ལ་ཁྲིད་རྗེས། རིམ་བཞིན་སྐད་ཆ་ཞིབ་ཕྲ་དྲིས་པས། བདེ་སྐྱིད་མིག་ཆུ་གཏོང་བཞིན་དུ་འདི་སྐད་དུ། ཨ་ཕ་ན་ནས་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་ལས་ཀར་འགྲོ་མ་ཐུབ་པར་ཉིན་ལྟར་ན་ཟུག་ཁུར་ནས་སྡོད་དགོས་བྱུང་ཡང་། ང་ནི་ལས་ཀར་མ་ཕྱིན་ན་ཐབས་ཤེས་མི་འདུག་པས། ཨ་ཕ་ནད་གཡོག་བྱེད་མི་ཐུབ་པའི་ཐོག་ལ་ངས་ཟླ་བ་སྔོན་མའི་གླ་ནི་བུ་ལོན་ལ་སྤྲད་དགོས་བྱུང་བ་ཕུད། དེ་བྱིངས་ཀྱིས་རྩམ་པ་ཉོས་པ་ཡིན་ཀྱང་ཟླ་དཀྱིལ་ནས་རྩམ་སྐྱིད་ཀྱི་མཐུ་ལ་ཐུག་སོང་བས། ཨ་ཕ་རྩམ་པ་ཟ་རྒྱུ་མེད་ན་འགྲིག་གི་མ་རེད་བསམ་སྟེ། ཉིན་ཤས་རིང་ལ་ང་རང་གི་རྩམ་པ་མ་ཟོས་པར་རྩམ་ཐུག་ཁོ་ན་འཐུང་ནས་བསྡད་པ་ཡིན། ད་ནི་ཨ་ཕ་སང་ཉིན་སྟེར་བྱེད་ཀྱི་རྩམ་པ་ཡང་རྫོགས་སོང་བས། སློང་བར་འགྲོ་བ་ལ་ངོ་ཡང་ཚ། ཨ་ཕས་རྩམ་པ་མེད་པ་ཤེས་ན་སེམས་སྡུག་ཆེན་པོ་བྱེད་ངེས་ཡིན་པས་ངུ་རྒྱུ་མ་གཏོགས་ང་ལ་ཐབས་ཤེས་གང་ཡང་མི་འདུག། ཅེས་ཟེར་བཞིན་ངུ་ཤུགས་ཇེ་ཆེར་སོང་ནས་སེམས་སྡུག་ཆེན་པོ་བྱེད་པར་བརྟེན། དཔལ་ལྡན་ཡང་སྣ་ལ་ན་ཚ་བཏང་སྟེ། བདེ་སྐྱིད་སེམས་པ་མ་སྐྱོ་མ་ངུ། སང་ཉིན་ཞོགས་པ་ངས་རྩམ་ཁལ་དེ་ཨ་ཕ་བཀྲ་ཤིས་ལ་སྟེར་དང་། དེ་ནས་ང་རང་ཉིད་ཀྱིས་ཐབས་ཤེས་བྱེད་ཆོག་གི་རེད། ཅེས་ཐེ་ཚོམ་མེད་པར་བཤད་པ་ན། བདེ་སྐྱིད་ཀྱི་བསམ་པར། འཇིག་རྟེན་སྟོང་བ་འདིའི་ནང་དུ་གྲང་ངར་དང་འཁྱག་ཁོ་ན་མ་གཏོགས་མེད་པར་ངོས་འཛིན་གྱིན་ཡོད་ཅིང་། དཔལ་ལྡན་གྱི་སེམས་པའི་ཚ་དྲོད་འདིས་ངའི་འཁྱག་གྲང་གི་སྙིང་ཁམས་འདི་བཞུར་སོང་བས། ཚ་དྲོད་འདི་དུས་གཏན་དུ་ངའི་སྙིང་གྲང་མོ་འདི་ལ་འཕྲོས་ན་ཅི་མ་རུང་སྙམ། བསམ་བློ་གཏོང་བཞིན་དུ་སེམས་པ་ག་ཚོད་ནན་ཡང་བཟོད་སྒོམ་མ་ཐུབ་པར། དཔལ་ལྡན་རང་གིས་དུས་རྟག་ཏུ་ང་ལ་སེམས་ཁུར་བྱེད་པ་མ་ཟད། ལྷག་དོན་དུ་དཀའ་ལས་བྱུང་བའི་སྐབས་སུ་ག་དུས་ཡིན་ན་ཡང་རང་གིས་ང་ལ་སེམས་རྩ་འཁོལ་བའི་རོགས་བྱེད་པ་འདི་ང་ལ་སེམས་པ་ཧ་ཅང་དགའ་བོ་འདུག། ང་ནི་ཡེ་ཤེས་མཁའ་འགྲོ་ལགས་དང་འདྲ་བའི་རྒྱུ་དངོས་མེད་སྟབས་རང་ལ་སྟེར་བྱེད་གང་ཡང་མེད་ཀྱང་། ངས་དུས་རྟག་ཏུ་རང་མ་བརྗེད་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ་ཟེར་ནས་ཡང་མིག་ཆུ་བཏང་ལ། དཔལ་ལྡན་གྱིས། བདེ་སྐྱིད་མ་ངུ་དང་། ངས་སང་ཉིན་སྔ་བོ་ནས་ཨ་ཕའི་རྩམ་པ་བསྐྱལ་ཆོག། ད་མ་ཉལ་ན་ཨ་ཕ་གཉིད་སད་ཀྱི་རེད། སེམས་པ་སྐྱིད་པོ་བྱས་ནས་སྡོད་ཨང་། རང་ཁག་པོ་བྱུང་ན་ང་ལ་ཤོད་དང་། ང་ཚོ་ཕར་རོགས་ཚུར་རོགས་བྱས་ན་མ་འགྲིག་པ་ཡོང་གི་མ་རེད། ཅེས་སེམས་གསོ་གཏོང་བཞིན་དུ་ནང་གི་སྒོ་འགྲམ་ལ་བསྐྱལ་ནས་གཟིམ་ཁང་དུ་ལོག། དེ་རིང་ཉིན་གང་རྐུབ་ས་ལ་འཛུགས་ལོང་མེད་པར་བྲེལ་བ་འཚུབ་འཚུབ་ཀྱིས་ལས་ཀ་བྱས་པར་བརྟེན། དཔལ་ལྡན་དཀའ་ལས་ཁག་ནས་གདན་ཐོག་ཏུ་བསྡད་པས། ད་ལྟ་བདེ་སྐྱིད་ཀྱི་སྡུག་བསྔལ་དང་གསོད་བཙུགས་ཀྱི་གནས་ཚུལ་རྣམས་ཁྲ་ལམ་མེར་བསམ་བློ་འཁོར་ཏེ། ཐ་མ་འདི་སྙམ་དུ་བསམས་སོ། འཇིག་རྟེན་འདི་ན་ལ་ལ་ནི་ལུས་ལ་དར་གོས་ཆེན་གྱིས་བཏུམས་ཤིང་། ལྟོ་ལ་རྒྱ་ཟས་ཟོས་ནས་མ་འགྲིག་པར་བུ་ལ་བླ་ཡི་ཁྱད་དུ་འཕགས་པ། གཞན་སུ་ལ་ཡང་མེད་པ་ཞིག་འཚོལ་འདོད་ཀྱིས་སེམས་པ་མི་སྐྱིད་པ་བྱེད་པ་དང་། ཡང་ལ་ལ་ནི་ལྟོ་གོས་ཀྱི་སེམས་ཁྲལ་སྤུ་ཙམ་ཡང་མེད་ཅིང་ད་དུང་འདོད་བློ་མི་ཁེངས་པར་རྒྱུ་དང་དབང་བསམ་སྟེ་རང་གི་བུ་མོ་འདོད་པ་མེད་བཞིན་དུ་ངོ་ཚ་ཁྲེལ་མེད་ཀྱི་སྒོ་ནས་ལྷ་སའི་སྐུ་ཞབས་དང་ཁ་བསྒྱུར་འདོད་པ། ཡང་བདེ་སྐྱིད་ཀྱི་ཁྱིམ་ཚང་ནི་ལོ་འཁོར་ཧྲིལ་བོ་དཔུང་བ་ས་འོག་ལ་བཅུག་ནས་དཀའ་ལས་བརྒྱབ་ཅིང་། ཡ་ང་བའི་མཐའ་འབྲས་འདི་འདྲ་ཞིག་ལས་མེད་པ། ན་གཞོན་བུ་མོ་ཞིག་ལ་ཆ་བཞག་ན། གཟབ་མཆོར་སྤྲས་ནས་རང་ཉིད་མེ་ཏོག་ལྟ་བུ་ཞིག་བཟོ་འདོད་མེད་པ་སུ་ཡོད། ཞིམ་ཞིམ་མངར་མངར་ཟ་འདོད་མེད་པ་ཡང་སུ་ཡོད། འགའ་རེ་ནི་རིན་པོ་ཆེ་སྣ་ཚོགས་དང་དར་གོས་ཀྱིས་བརྒྱན་ཅིང་། རྒྱ་ཟས་ལེའུ་18་ལོངས་སུ་སྤྱད་པ། འགའ་རེ་ནི་རྒྱན་ཆའི་དྲི་མས་མ་འགོས་པར་དབྱར་དགུན་སྟོན་དཔྱིད་ཀུན་ཏུ་གོས་ཀྱི་རྒྱུ་ལས་ཡང་མེད་པར། ཆས་གོས་གཅིག་རིང་དེ་ལྷན་ཐོག་ལྷན་བརྩེགས་ཀྱིས་གྱོན་པར་བྱེད་ལ། ཚ་ཚད་དྲོད་ཚད་ལ་སོགས་པ་མིང་ཡང་འབོད་པར་དཀའ་བའི་ཚད་ཟ་རྒྱུ་ལྟ་ཅི། ཨ་ཕ་ན་བར་སྟེར་བྱེད་ཀྱི་རྩམ་པ་ཕོར་བ་གང་ཡང་མེད་པའི་སྡུག་བསྔལ་གྱིས་མནར་བ་སོགས། སྐྱིད་སྡུག་མི་མཉམ་པ་འདི་འདྲ་ཡོང་དགོས་དོན་གང་ཡིན་ནམ་སྙམ་ནས། དབུགས་རིང་ཞིག་ཤོར་ཏེ། དཀོན་མཆོག་གི་མཁྱེན། ཚེ་གང་རིང་ལ་དཀའ་སྡུག་ལས་ཀྱི་ལྟོ་གོས་འཚོ་བར་བྱེད་ཅིང་། ད་དུང་སྡུག་བསྔལ་གྱི་ཟས་དང་མཆི་མའི་བཏུང་བ་བྱས་ནས་སྡོད་དགོས་པའི་གཞུང་བཟང་ཚུལ་ལྡན་གྱི་གང་ཟག་འདི་རྣམས་ཀྱིས་དཀའ་བ་སྤྱད་པ་ལ་འོས་ངེས་ཀྱི་འབྲས་བུ་གཡུར་དུ་ཟ་བ་ཞིག་ཐོབ་པར་ཤོག་ཅེས་སྨོན་ལམ་བཏབ་པར་ཐལ་ལོ། སྐུ་ངོ་ས་དབང་ཆེན་མོའི་གསོལ་ཚིགས་ཀྱི་ཐོག་ཏུ་ཨ་ཅག་གསལ་སྒྲོན་ལགས་ཀྱིས་བུ་མོ་ཡེ་ཤེས་མཁའ་འགྲོ་བཙན་ཤེད་ཀྱིས་ལྷ་སྲས་འཇིགས་མེད་གྲགས་པར་མཆོད་ཆང་འདེགས་སུ་བཅུག་པ་མ་ཟད། ད་དུང་ཚིག་ཁབ་ཞིག་ཀྱང་འབུལ་དུ་བཅུག་ནས། མཐར་ཡེ་ཤེས་མཁའ་འགྲོ་ལྷ་སྲས་ཀྱི་མནའ་མར་གཏོང་ཐུབ་རྒྱུའི་རེ་བ་བྱེད་པ་དེ། མདའ་དཔོན་གྱིས་དངོས་སུ་མཐོང་ཐོས་བྱུང་ཡང་། སྐབས་དེར་སྐུ་མགྲོན་མང་བའི་རྐྱེན་གྱིས་ཨ་ཅག་གསལ་སྒྲོན་ལགས་ལ་སྐབས་འཕྲལ་དུ་སེམས་པའི་ནང་གི་སྐད་ཆ་ཚང་མ་ཤོད་མ་ཐུབ་པར་སེམས་ཧ་ཅང་མི་སྐྱིད་པ་དང་། བློ་མི་བདེ་བ་བྱུང་ནས་མཚན་མོ་སྐུ་མགྲོན་ཚང་མ་ནང་དུ་ལོག་ཟིན་པའི་རྗེས་སུ། ལྷ་ལྕམ་སྐུ་ཞབས་ཀྱིས། ཇོ་ལགས་མདའ་དཔོན་དོ་དགོང་བཞུགས་རོགས་གནང་ཞེས་ལན་མང་བཤད་ཅིང་། མུ་མཐུད་ནས་རྩེད་མོ་རྩེ་རྒྱུའི་སྣང་བ་ཡོངས་སུ་ཡལ་ཏེ། རང་གི་གཡོག་པོ་ཁྲིད་དེ་ཁྱིམ་དུ་ལོག་པ་དང་། འཕྲལ་དུ་གཉིད་ཁུག་དགོས་བསམ་ཀྱང་། ལྷ་སྲས་འཇིགས་མེད་གྲགས་པའི་གསང་བའི་རྣམ་ཐར་དེ། སྨྱོན་མ་གཡུ་སྒྲོན་གྲོངས་པ་ནས་བཟུང་། རྙོག་ཟིང་སློང་མཁན་མེད་པར་གྱུར་ཏེ། ཧ་ལམ་བརྗེད་པ་བཞིན་དུ་བློ་བདེ་བར་གནས་ཀྱང་། ད་ལན་གསལ་སྒྲོན་ལགས་ཀྱིས་ཡེ་ཤེས་མཁའ་འགྲོ་ཁོ་གཉིས་མཐུན་ཐབས་ཀྱིས་འབད་པ་བྱས་པ་དེས། ལོ་མང་རིང་ལ་མདའ་དཔོན་གྱི་སེམས་པ་ཡོངས་སུ་དཀྲུག་བྱེད་ཀྱི་སེམས་ནད་ཆེན་པོ་དེ་སླར་ཡང་ལངས་ཏེ། མལ་ཆའི་ནང་དུ་འགྲེ་ལྡོག་ཡང་ནས་ཡང་དུ་རྒྱག་བཞིན་པར། དེ་སྔའི་གནས་ཚུལ་རྣམས་སྒྲུང་གཏམ་ལྟ་བུར་ཡིད་ལ་དབལ་ལེར་འཆར་བ་འདི་ལྟ་སྟེ།